བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་34ཕེབས་པའི་འཁྲུངས་སྐར་དེ་བཞིན། འདི་ཚེས་25ཉིན་བཞུགས་སྒར་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་གོ་སྒྲིག་འོག་མི་མང་ལྷན་འཛོམས་ཀྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྲུང་བརྩིའི་ཆེད་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་། པཎ་ཆེན་རིན་པོ་ཆེ་འཁོར་དང་བཅས་པ་འདི་འདྲ་བྱས་བྱས་རྒྱ་ནག་གིས་འཇུ་བཟུང་བྱས་ཡོད་རེད། འཇུ་བཟུང་བྱས་བྱས་ཅིང་ད་ད་ལྟ་བར་དུ་ཨ་ནི་གར་སོང་ཆ་མེད་དུ་གྱུར་བའི་གི་གནས་བབ་ལ་ཡ་གྱར་བསྡད་ཡོད་རེད། དེ་ག་འདི་འདྲ་ཡིན་དུས་ཙམ་ལ་ཡ་ཨ་ནི་ཅིག་གི་དེའི་གི་བརྒྱུད་རིམ་ནང་ལོགས་ལ་ཡ་ད་བྱིས་པའི་གི་ཐོབ་ཐང་སྒང་ལ་ཡ་རྩོད་ལེན་བྱེད་མཁན་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས། དེ་ག་ནང་བཞིན་གྱི་ཚོགས་པ་རྒྱལ་སྤྱིའི་གི་ཚོགས་པ་མང་དག་ཅིག་གིས་ཨ་ནི་འདི་ནང་ལོགས་ལ་ཡ་འཐུས་ཤོར་ཤུགས་ཆེན་པོ་ཕྱིན་བྱས་བྱས་ད་ད་ལྟ་བར་དུ་ཨ་ནི་ང་རང་ཚོའི་གི་ཅིག་པཎ་ཆེན་རིན་པོ་ཆེ་གི་གནས་བབ་འདིའི་སྒང་ལ་ཡ་ང་ཚོས་གི་ག་གེ་ཤེས་རྟོགས་མེད་པའི་གི་གནས་བབ་ཅིག་ལ་ཡ་གྱར་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་ལ་ཡ་ཨ་ནི་ད་རིང་གི་མཆོད་འབུལ་སྨོན་ལམ་འདིའི་བརྒྱུད་བྱས་བྱས་ནི་པཎ་ཆེན་རིན་པོ་ཆེ་རེད། དེ་ག་ནང་བཞིན་གྱི་ཨ་ནི་ཁོ་རང་གི་ནང་མི་དང་འཁོར་དང་བཅས་པ་ཨ་ནི་ཅིག་མྱུར་ནས་མྱུར་དུ་གློད་གྲོལ་ཡོང་བའི་གི་ཨ་ནི་སྨོན་ལམ་སྒྲུབ་ཆེད། དེ་ག་ནང་བཞིན། དེ་བཞིན་ཟླ་བ་4པའི་ཚེས་25ཉིན་བོད་མི་གནས་སྡོད་ཡུལ་གྲུ་གང་ས་ནས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་གི་འཁྲུངས་སྐར་གཞུང་དང་ཚོགས་པ་སྒེར་བཅས་ཀྱིས་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། དབུས་བོད་མིའི་སྒྲིག་འཛུགས་ཕྱི་འབྲེལ་ལས་ཁུངས་ཀྱི་ངོས་ནས་ཀྱང་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཁམས་གསལ་ཐང་ཡིན་པའི་སྨོན་ལམ་དང་། དེ་བཞིན་རྒྱལ་སྤྱིའི་རྒྱལ་ཁབ་ཁག་དང་གྲོས་ཚོགས་འཐུས་མི་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། ནང་པའི་རྗེས་འབྲང་ཚོགས་པ་དང་སྒེར་སོགས་ཀྱིས་པཎ་ཆེན་རིན་པོ་ཆེའི་གནས་སྟངས་ལ་ཐུགས་ཁྲལ་དང་གདུང་སེམས་མཉམ་སྐྱེད་ཞུ་བཞིན་པ་དང་། དེ་བཞིན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་ཡོང་བའི་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་བཞིན་ཡོད་པར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བཀའ་དྲིན་རྗེས་དྲན་ཞུ་བཞིན་ཡོད་པ་སོགས་བོད་མིའི་སྒྲིག་འཛུགས་ཀྱི་དྲ་ལམ་ཐོག་ནས་བརྒྱུད་བསྒྲགས་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་ཞུ་དགོས་དོན་དེ་ཡང་བོད་མི་གཞོན་སྐྱེས་ཚོས་བོད་པའི་ཆབ་སྲིད་ཀྱི་གནས་བབ་རྒྱུས་ལོན་ཆེད་དུ་གལ་ཆེ་ཆགས་ཀྱི་ཡོད་པ། སྲུང་བརྩི་བྱས་ཏེ་ཅིག་ག་རེ་གལ་ཆེན་པོ་ལབ་ན། སོ་སོའི་གི་གཞོན་སྐྱེས་ནང་ལོགས་ལ་ག་ལབ་ད་ནུས་པ་ཅིག་ག་ལབ་ཁྱབ་འགྲོ་ད། ད་ང་ཚོའི་གི་ད་བོད་ལ་དེ་ད་ལྟ་ཆབ་སྲིད་ཀྱི་གནས་སྟངས་ག་འདྲས་ཡིན་མིན། ང་ཚོ་ལ་ད་ཆོས་རང་དབང་ག་ཚོད་གནས་སྟངས་ག་འདྲས་ཅིག་ཡིན་མིན་ཚང་མ་ཅིག་མཁྱེན་འགྲོ་ད་ར། འོ་འདི་གི་སྲུང་བརྩི་འདི་ད་དྲང་པོ་ཞུ་ན་ང་ཚོ་ད་བོད་པ་5ཡིན་ནའི་རེད། 10ཡིན་ནའི་རེད། བོད་པ་100ཡིན་ནའི་ཚང་མ་ག་བ་ལ་ཡིན་ནའི་རེད། ད་ར་སྲུང་བརྩི་འདི་ད་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ལ། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ་ངོས་འཛིན་གྱིས་ཕྱག་རྟགས་བསྩལ་གནང་བའི་ཉིན་གསུམ་གྱི་རྗེས་ཏེ། ཟླ་བ་4པའི་ཚེས་17ཉིན་ཆུང་སྲིད་རིན་པོ་ཆེ་དང་ནང་མི་སྐུ་འཁོར། ཡང་སྲིད་འཚོལ་དཔྱོད་ཚོགས་ཆུང་གི་གཙོ་འགན་བཞེས་གནང་མཁན་བྱ་བྲལ་རིན་པོ་ཆེ་མཆོག་དང་བྱམས་པ་གཅུང་ལགས་བཅས་རྒྱ་ནག་གཞུང་གིས་ཉེས་མེད་ཀྱི་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་ཀྱི་གནས་སྟངས་ཆགས་ནས་མི་ལོ་28འགྲོ་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།